ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། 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 དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། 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 དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུད་དྷ་ས། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུད་དྷ་ས། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་དྷ་ས། སོ་ཨ་ཐ་ར་ཐོ་སུ་ཁི་ཏོ་བི་རུ་ཎོ་བུད་དྷ་ས་ས་ནེ་ཨ་རོ་གོ་སུ་ཁི་ཏོ་ཧོ་ཧི་ས་ཧ་ས་བྷེ་ཧི་ཉ་ཏི་བྷི་སོ་ཨ་ཐ་ར་ཐོ་སུ་ཁི་ཏོ་བི་རུ་ཎོ་བུད་དྷ་ས་ས་ནེ་ཨ་རོ་གོ་སུ་ཁི་ཏོ་ཧོ་ཧི་ས་ཧ་ས་བྷེ་ཧི་ཉ་ཏི་བྷི་སོ་ཨ་ཐ་ར་ཐོ་སུ་ཁི་ཏོ་བི་རུ་ཎོ་བུད་དྷ་ས་ས་ནེ་ཨ་རོ་གོ་སུ་ཁི་ཏོ་ཧོ་ཧི་ས་ཧ་ས་བྷེ་ཧི་ཉ་ཏི་བྷི་མ་ཧཱ་ཀཱ་རུ་ཎི་ཀོ་ནཱ་ཐོ་ཧི་ཏཱ་ཡ་སབ་བ་པཱ་ཎི་ནං་པུ་རེ་ཏ་ཝཱ་པཱ་ར་མི་སབ་བྷ་པ་ཏོ་སམ་བོ་དྷི་མུཏ་ཏ་མං་ཨེ་ཏེ་ན་སਚ་ཝ་ཅེ་ན་ཧོ་ཏུ་ཏེ་ཇ་ཡ་མང་ག་ལං་ཇ་ཡན་ཏོ་བོ་དྷི་ཡཱ་མུ་ལེ་ས་ཀ་ཡ་ནං་ནན་དི་ཝ་དྷ་ནོ་ཨེ་ཝං་ཏ་ཝං་བི་ཇ་ཡོ་ཧོ་ཧི་ཇ་ཡ་སུ་ཇ་ཡ་མང་ག་ལེ་ཨ་པ་ར་ཇི་ཏ་པལ་ལང་ཀེ་སི་སེ་པ་ཐ་བི་པོ་ཀ་ལེ་ཨ་བྷི་སེ་ཀེ་སབ་བ་བུད་དྷ་ནං་ཨ་ག་པ་ཏོ་པ་མོ་ད་ཏི་སུ་ན་ཁ་ཏང་སུ་མང་ག་ལང་སུ་པ་བྷ་ཏང་སུ་ཧོ་ཏི་ཏང་སུ་ཁ་ནོ་སུ་མུ་ཧུ་ཏོ་ཅ་སུ་ཡི་ཐང་བྲཧ་མ་ཅཱ་རི་སུ་པ་དག་ཁི་ནང་ཀཱ་ཡ་ཀམ་མང་ཝཱ་ཅཱ་ཀམ་མང་པ་དག་ཁི་ནང་པ་དག་ཁི་ནང་ནོ་ཀམ་མང་པ་ཎི་དྷི་ཏེ་པ་དག་ཁི་ནཱ་པ་དག་ཁི་ནཱ་ནི་ཀ་ཏ་ཝཱ་ན་ལ་བྷན་ཏ་ཏེ་པ་དག་ཁི་ནེ། Vô thượng thậm thâm vi diệu pháp, bá thiên vạn kiếp nan tao ngộ. Ngã kim kiến văn đắc thọ trì nguyện giải Như Lai chân thiệt nghĩa. Nam mô Bát Nhã Hội Thượng Phật Bồ Tát. Nam mô Bát Nhã Hội Thượng Phật Bồ Tát. Nam mô Bát Nhã Hội Thượng Phật Bồ Tát. Ma Bát Nhã Ba La Mật Đa Tâm Kinh. Quán tự tại Bồ Tát hành tâm Bát Nhã Ba La Mật Đa thời chiêu kiên ngũ uẩn giải không độ nhất thiết khổ ách xá lợi tử sắc bất dị không không bất dị sắc sắc tức thị không không tức thị sắc thọ tưởng hành thức diệt phục như thị xá lợi tử thị chư pháp không tướng bất sanh bất diệt bất cấu bất tịnh bất tăng bất giảm thị khổ không trung vô sắc vô thọ tưởng hành thức vô nhãn nhĩ tí thiệt thân ý vô sắc thanh hương vị xúc pháp vô nhãn giới nại chí vô ý thức giới vô vô minh diệt vô vô minh tận nại chí vô lão tử diệt vô lão tử tận vô khổ tập diệt đạo vô thí diệt vô đắc dĩ vô sở đắc cô bồ đề tang đọa y bát nhã ba la mật đa cô tâm vô quái ngại vô quái ngại cô vô hữu cung vô viễn ly điên đảo mộng tưởng cứu cánh niết bàn tam thế chư Phật y bát nhã ba la mật đa cô đắc a nậu đa la tam miệu tam bồ đề cô tri bát nhã ba la mật đa thi đại thần chu thị đại minh chu thị vô thượng chu thị vô đẳng đẳng chu năng trừ nhất thiết khổ chân thiệt bất hư cô thuyết bát nhã ba la mật đa chu tấn thuyết chu viết đế yết đế ba la yết đế ba la tăng yết đế bồ đề ta bà ha yết đế yết đế ba la yết đế ba la tăng yết đế bồ đề ta bà ha yết đế yết đế ba la yết đế ba la tăng yết đế bồ đề ta bà. Nguyện đem công đức này ơi hướng về khắp tất cả đệ tử và chúng sanh đều trọn thành Phật đạo. ཨོཾ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཀྲ་མ་རི་ར་གླིང་བཞི་ནི་འདི་བརྒྱན་པ་འདི། སངས་ ཞིང་ལ་སྤྱོད་པར་ཤོག། इदं गुरुरत्नमण्डलाकारं निर्यातयामि। འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་བཅོམ་ལྡན་འདས་རྒྱལ་པོའི་ཁབ་ཆོས་ཀྱི་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་བལྟ་ཞིང་ཕུང་པོ་ལྔ་པོ་འདི་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེ་ཆེད་ལ་བསླབ་པར་བྱ། སྨྲས་པ་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདོད་པ་དེ་ཆེད་ལ་བསླབ་པར་བྱ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། བྲི་བ་མེད་པ། རྒ་བ་མེད་པ། མོ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། སེམས་ལ་དྲེགས་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་ནས་ཤིན་ཏུ་འདས་པའི་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་མི་བརྩོན་པ་དང་ལྡན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་ཏིང་ངེ་འཛིན་དེ་ལས་བྱོན་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ད་བྱམས་ཆོས། ཕུན་ཚོགས་དགེ་ལེགས་བྱེད་པའི་སྤྲུལ་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་ མཆོད་པ་འབུལ། ཝེ། བྱ། གདོན་འདྲེ་རྣམས་མར་གཏོང་དང་། གདོན་འདྲེ་རྣམས་མར་གཏོང་ཞིག་ལ། ཁོ་ཚོ་བག་ལེབ་སྒོར་སྒོར་ཞིག་འདུག་ད་ལྟ། བག་ལེབ་སྒོར་སྒོར་དེ། བག་ལེབ་སྒོར་སྒོར་ཞིག་ད་ལྟ། ཁ། མར་ཁོ་ཚོ་བ་ཟ་འདུག། ཁོ་རང་ཚོ་བཞེས་ཡག་བག་ལེབ་སྒོར་སྒོར་ཅིག་བསྟན་དང་། འོ་དེ། འདི་ཏོག་ཆེ་རེད་ཤག། ད་དེ་རེད། དེ་ང་ཚོ་ཚང་མ་ལོ་ད་འདང་ཚ་རེད། ངས་ད་ཅིག་དག་སྣང་སོགས་རེད་པས། འོ་དེ་འདྲ་ཅིག་ངས་ལོ་རྒྱུས་ཅིག་བཤད་སྙིང་འདོད་སོང་། ལོ་གཅིག་ཅིག་ང་མ་གིར་ཝཱ་ར་ཎ་སི་ལ་ཡ། ཅིག་ཆོས་ལུགས་ཚང་མའི་ད་མི་སྣ་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་མ་གིར་ཅིག་ཚོགས་པ་རེད། དེ་དུས་ང་རའི་སྣང་བར་དུ་ཅིག་ནུབ་བྱས། ཡི་གེའི་མཐོང་མཚམས་དེ་སངས་རྒྱས་བཅོམ་ལྡན་འདས་ཡི་གེ་བཞུགས་བཞུགས་ཅིག་གི་གསལ་པོ་ཞེ་པོ་ཅིག་ཨ་ནི་བཅོམ་ལྡན་འདས་ཀྱིས་ང་ཡར་ཤོག་གསུང་གི། ང་ཡི་དཔེ་དགའ་པོ་ཞེ་པོ་བྱས་བྱས་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་ཕྱིན་པ་ཡིན། ཨེ་ནི་ཡི་གེ་ཡར་སླེབས་དུས་ཙམ་ནས་བཅོམ་ལྡན་འདས་ཀྱིས་ང་དཔེ་བྱམས་པོ་ཞེ་པོ་ཅིག་གནང་བྱུང་། ངས་བཅོམ་ལྡན་འདས་ལ་ཡར་འབུལ་བ་ཕུལ་ཡ་ཅོག་ལེ་ཞིག་མ་གཏོགས་ག་གེ་མི་འདུག་ང་ཡ། ཅེས་བཅོམ་ལྡན་འདས་ཀྱིས་དཔེ་བྱམས་པོ་ཞེ་པོ་ཅིག་གནང་བྱུང་བ། ཨེ་ནི་ངས་འབུལ་བ་དེ་ཅོག་ལེ་དེ་ཞིག་ཕུལ། ཞེས་དེ་འདྲ་ཞིག་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། ད་གཉིད་ལམ་ཟེར་བ་རེད་པས། གཉིད་ལམ་མ་རེད་ད། དེ་འདྲའི་གི་དག་པའི་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཨེ་ནི། བཅོམ་ལྡན་འདས་ཀྱི་ད་རྗེས་འབྲང་ཅིག་རེད། ལུང་གི་བསྟན་པ་ལ་ཐོས་བསམ་བྱས། ཨེ་ནི་རྟོགས་པའི་བསྟན་པ་ཉམས་སུ་བླངས། ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ག་ལ་གང་འཚམ་གྱི་ད་ཉམས་མྱོང་ཡོད་བསྡད་པ་ཅིག་གི་ཆགས་བསྡད་དུས་ཙ་ནས་སྟོན་པ་བཅོམ་ལྡན་འདས་ཐུགས་དགྱེས་པོ་བྱས་བྱས་ང་ཐུགས་སུ་བྱམས་པོ་ཞེ་པོ་ཅིག་གནང་བྱུང་། དེ་འདྲ་ཅིག་གི་ད་དེ་གཉིད་ལམ་མ་རེད། ཁོ་དེ་འདྲ་ཅིག་གི་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཨེ་ནི་ཞིག་གི་སེམས་ཀྱི་ནང་ལོགས་ལ་ཡར་སྤོབས་པ་རུ་ཞིག་སླེབས་བྱས། ད་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ཀྱིས་ད་སྐྱབས་ཤག་བསམ་པ་རུ་ཞིག་ང་སེམས་ནང་ལ་ཡར་ཞིག་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་། ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ད་དུས་ད་ལྟ་བར་དུ་གང་ལྟར་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཨེ་ནི་ལུང་དང་རྟོགས་པའི་བདག་ཉིད་ཀྱི་སྟོན་པའི་ཆོས་དེ་ལ་ང་རང་གིས་ཉམས་ལེན་བྱས། མི་ལ་བཤད་བཤད། ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་བྱུང་ཟེར་བ་དེ་དུས་དེ་འདྲའི་གི་དེ་གཉིད་ལམ་ཡང་མ་རེད། ཁོ་ར་དཔེ་ག་སོ་རེད། ཉམས་སྟངས་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་ང་ད་དུས་ད་ལྟ་བར་དུ་ང་རང་འཛམ་བུ་གླིང་འདི་སྒང་གི་ཅིག་གི་ནང་པའི་ལུང་པ་ཨ་ནི་འདྲ་མི་འདྲ་ནས་ཁྱེད་རང་ཚོ་ཕེབས་བཞུགས་ཡོད་རེད། ངས་ཡང་བཅོམ་ལྡན་འདས་ཀྱི་ཨ་ནི་དགོངས་པ་ཇི་མ་ཇི་བཞིན་ཨ་ནི་ལུང་གི་ཆོས་འཆད་ཉན་བྱས། རྟོགས་པའི་བསྟན་པ་བསླབ་པ་གསུམ་པོ་དེ་ང་རང་གིས་ཉམས་སུ་བླངས་ནས་མི་ལ་ཡང་ཅིག་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་སྦྱིན་ཡག་གིས་མཚོན་པའི་འོ་དེ་ཚོའི་གྲས་དེ་གང་ཐུབ་ཅི་ཐུབ་བྱས་ཤིག་འདུག་ཟེར་ཡིན། གང་ཟག་སྟོན་པ་བཅོམ་ལྡན་འདས་ད་མྱ་ངན་ལས་འདས་ནས་ལོ་དེ་ཕྱིན་པ་རེད་དེ། སྟོན་པའི་ལུང་རྟོགས་ཀྱི་བསྟན་པ་དེ་གསལ་པོར་ཆགས་ཡོང་གི་འདུག་ག། བྱས་ཙང་ང་རང་གི་ངོས་ནས་འོ་ད་སྟོན་པའི་ཞབས་འདེགས་བསམ་པ་རྣམ་དག་བྱས་བསྒྲུབས་པ་ཡིན། ད་ད་དུང་ཡང་ཅིག་གི་རྨི་ལམ་གྱི་ཁ་སུ་རེ་ཕ་གི་སྣང་བ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཡག་དེ་འདྲ་ལ་ཡ། ང་ཨ་ད་ཚེ་ལོ་110་གྲངས་ཅིག་བསྡད་ཐུབ་ཡག་ཅིག་གི་རྨི་ལམ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། བྱས་ཙང་ཀ་ད་དུང་ད་ཨ་ད་ལོ་ད་88་ཡིན་ན་ཅིག་སླེབས་བསྡད་ཡོད་རེད། ད་དུང་ལོ་10་15་ཅིག་ངས་སྟོན་པའི་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་སྒྲུབ་ཀྱི་ཡིན་ལ། སྒྲུབ་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་འདུག། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་བཞུགས་རོགས་གནང་། ཨེ་ནི་གང་ལྟར་གལ་ཆེ་ཤོས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ སོ་སོ་སོའི་རྒྱུད་ལ་ཡང་སྐྱེ་དགོས་རེད་མ་གཏོགས་འདི་ལྷ་ཁང་ནང་ལ་ཡོད་མ་རེད། ཨ་ནི་ལྷ་ཁང་རྫིག་པོ་ཅིག་ཡོད་པ་ཞིག་གིས་ཕན་གྱི་ཡོད་མ་རེད། ང་རང་ཚོས་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས། དེ་ལ་ཡང་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཡག་པོ་ཅིག་བྱས་ནས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རང་རྒྱུད་ལ་ཡང་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བདག་ཉིད་ཀྱི་པའི་ཆོས་དེ་གསོས་པ་ཅིག་སོ་སོ་རང་གི་ལག་ལེན་གྱི་ཐོག་ནས་ཨ་ནི་སྐྱེལ་ཐུབ་ཡག་ཅིག་བྱུང་ན་ད་འདི་རྒྱལ་བ་དགྱེས་པའི་སྒྲུབ་པའི་མཆོད་པ་རེད། དཔེར་ན་ང་རའི་ངོས་ནས་ཆ་བཞག་ན། ད་ཕ་ཡུལ་ས་ཐག་རིང་པོ་ནས་སྐྱེས། ཨེ་ནི། གང་ལྟར་ད་ཨེ་ནི་རྒྱལ་དབང་གི་མིང་ཅིག་ཐོགས་ནས་འདི་འདྲའི་གི་ཐོག་ནས་ད་ངས་ཅིག་གང་ལྟར་ཅིག་གི་ཆོས་སློབ་སྦྱོང་ཆུང་ཆུང་སྒང་ནས་བྱས་པ་རེད། བྱས་ནས་ད་ཅིག་གི་གང་ལྟར་ཅིག་ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་བསླབ་པ་གསུམ་གྱི་ཉམས་ལེན་དེ་ཡིན་ཏེ་ངས་ཧུར་ཐག་པ་ཐག་བྱས་བྱས་འདུག་ཟིན་ཡིན། ད་དུང་ཡང་འབྱུང་འགྱུར་ལོ་བཅུ་ཕྲག་ཁ་ཤས་ཅིག་ངས་སྟོན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གིས་ཨ་ནི་ང་རའི་ཕན་པ་བཏང་གི་ཡོད་ལ་ཁྱེད་རང་ཚོས་ཨ་ནི་སྨོན་ལམ་སྐྱོན་ཤོག་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དད་པ་གཅིག་པོ་རེད་མི་འདུག་ག་གཙོ་བོ་བསམ་བློ་བཏང་ནས། བསམ་བློའི་ཐོག་ནས་ཨེ་ནི་ཞིག་གི་སྐྱོན་གྱི་རིགས་འདི་ཡི་འདི་ཕར་ངོ་ཤེས་པ་བྱས་ནས་ཕར་ཉུང་རུ་གཏོང་ཡ། ད་འདི་གལ་ཆེ་རུ་གཅིག་དེ། ཆོས་རྣམས་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་ཆད་པར་འགྱུར་ཟེར་ད་དེ་རེད་ཤག་ཨེ་ནི། པའི་སྣང་ཞིང་སྲིད་པའི་ཆོས་འདི་སྐྱེ་འདི། པའི་བཏགས་དོན་བཙལ་ན་རྙེད་ཡ་མི་འདུག་ག་བྱེད་དུས་ཙ་ནས་ཁོ། ལྟོས་པ་མེད་པ་རང་དབང་གིས་གྲུབ་བསྡད་པ་ཅི་ཡང་མེད་པ་རེད། ད་དེ་ལྟ་བུའི་རང་བཞིན་སྟོང་པ་ཉིད་དེ་ང་རང་ཚོས་ཕར་ཡག་པོ་ཅིག་བསམ་བློ་བཏང་ནས་ཅིག་སེམས་ནང་ལ་ཚོར་བ་ཞིག་སླེབས་པ་ཡིན་ན། ཨེ་ནི། ཆོས་རྣམས་ཇི་ལྟར་སྣང་བ་ནང་བཞིན་དོན་སྟེང་ནས་ཡོད་པ་ནང་བཞིན་ཅིག་གིས་ཨེ་ནི། རང་བཞིན་གྱིས་ཡོད་པ་ཅིག་འཛིན་བསྡད་ཡག་གི་བློ་དེ་ཡི་རྐྱེན་པས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡག་དེ་ཡི་རིགས་ཁོ་ག་ལེ་ག་ལེ་མེད་པ་ཆགས་ཡག་ཅིག་གིས། ཁོ་དངོས་ཡོད་གནས་ཚུལ་ཁོ་རང་པའི་འགྲོ་སྟངས་འདི་པའི་ཚན་རིག་མཐུན་པ་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས་དཔེར་ན་ང་རང་གི་ངོས་ནས་ཆ་བཞག་ནས་འོ་ད་ཨེ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད། ཅིག་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་། དེ་བ་ཅིག་གི་ཉམ་ཐག་པའི་སེམས་ཅན་དང་བྱ་བྱིའུ་དེ་འདྲ་མཐོང་ཡོང་དུས་ཙ་ནས་རང་བཞིན་གྱི་སེམས་ནང་ལ་དཔེ་སྐྱོ་སྣང་སླེབས་ཡ་དང་། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། འོ་ད་ཚིག་འདི་གི་རིགས་ཀྱི་ཐོག་ནས་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཚོར་བ་འདི་ཤུགས་ཆེན་པོ་ཤར་ཡོང་གི། ཨེ་ནི། འདི་གི་འདི་དོན་གྱི་ངོས་ནས་གྲུབ་མེད་བསྡད་པ་ཅིག་གིས། ང་རང་ཚོ་ལ་སྣང་ཚུལ་འདི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། དོན་ངོ་མའི་ཆ་ལ་ཡང་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་མེད་བསྡད་པ། ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་འབྲེལ་བྱས་ནས་ངས་ཉམས་ལེན་གཙོ་བོ་འདུག་སེ་བྱེད་ཀྱི་ཡོད་རེད། ཉིན་རེ་བཞིན་དུ། ས་དེའི་སེམས་ལ་ཡང་ཕན་ཐོགས་ཞེ་པོ་ཡོང་གི། སེམས་ལྷོད་ལྷོད་ཆགས་ཀྱི་འདུག་ག་སེམས་ལྷོད་ལྷོད་ཆགས་པ་འདི་གིས་གཟུགས་པོའི་འཕྲོད་བསྟེན་ལ་ཞེ་པོ་ཅིག་ཕན་གྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྟོན་པའི་རྗེས་འབྲང་གི་དགེ་སློང་ཅིག་གིས་ད་སྟོན་པས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གསུངས་པ་འདི་གི་འདི་ལ་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཞིག་གི་ཐོག་ནས་འདུག་ཉམས་ལེན་རྒྱུན་བསྐྱངས་ནས་ཡོང་དུས་ཙང་ནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་རང་ལ་ཕན་ཐོགས་ཡོང་བསྡད་ཡ་ཞིག་མི་ལ་ཡིན་ནའི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་ཟེར་ནས་ནུབ་ཕྱོགས་རྒྱལ་ཁབ་དང་དེ་འདྲའི་གི་ད་ཤར་གྱི་དེ་བ་ ནང་པའི་བསྟན་པ་མ་ཁྱབ་སའི་ས་ལ་ཡིན་ནའི་གཅིག་གི་ནང་པའི་ཆོས་ལ་ཡང་དོ་སྣང་གསར་པ་སླེབས་ཡ། ཨེ་ནི། རྒྱ་ཧོར་བོད་གསུམ་གྱིས་མཚོན་པའི་ཕ་མེས་ནས་ནང་པ་བྱེད་མཁན་ཚོའི་ནང་ལ་གཅིག་གི་ནང་པའི་ཉམས་ལེན་ལ་ཡ་གཅིག་གི་འབད་རྩོལ་བྱེད་ཡ་དང་གཙོ་ཆེ་ཤོས་སློབ་སྦྱོང་བྱེད་ཡ་ལ་དོ་སྣང་གསར་པ་ཅིག་བྱེད་བསྡད་ཡ་གཅིག་གི་དེ་འདྲ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ཙང་ང་རའི་ངོས་ནས་གང་ཡོང་ཅི་ཡོང་གིས་བསྟན་པའི་ཞབས་འདེགས་སྒྲུབ་བྱེད་འདུག་ཟིན་ཡིན། ཨེ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོས་འོ་ད་སེམས་ད་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཅིག་ད་ལྟ་ལས་དང་པོ་པའི་ཁ་ཐུག་ལ་ད་ཁོ་འདི་ད་ག་འདྲ་བྱས་ཡོང་བསམ་པ་ཞིག་ཡོད་རེད་དེ། ཁོ་ག་ལེ་ག་ལེ་བློ་གོམས་པའི་རྗེས་སུ་བྱེད་པ་ཡིན་དུས་ཙང་ནས་ཨེ་ནི་བསམ་བློ་བཏང་ནས་འདུག་གོམས་འདྲིས་རུ་བསྟེན་པ་ཡིན་ན། ཁོ་ལོ་ཁ་ཤས་གོང་ལ་འདི་ལྟ་ངས་ཡོང་བ་མི་འདུག་བསམ་པ་དེ་ཚོ་བྲལ་ཏེ། ལོ་ཁ་ཤས་ཕྱིན་པའི་རྗེས་ལ་ངོ་ཐོག་རང་གི་སེམས་ལ་ཡང་ཚོར་བ་སླེབས་ཐུབ་ཡ་ཅིག་གི་ཡོང་ཡག་འདུག་ག། འདུས་བྱས་སོ་ན་མི་གནས་པ་ཡིན་པས་ཟེར་གསུང་ཡ་དེ་བདེན་པ་བདེན་རྐྱང་རེད། ས་དེ་འདྲ་ཡིན་དུས། ངས་ཆོས་གྲོགས་ཁྱེད་རང་ཚོ་ཚང་མ་ལོག་གིས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་བྱེད་ཡ་དེ་ཚང་མས་གང་ཡོང་ཅི་ཡོང་ཅིག་ཧུར་ཐག་གནང་རོགས་གནང་། འོ་ད་འདི་ང་ཞུ་སྙིང་འདོད་སོང་། སངས་རྒྱས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་འདི་ག་དེ་དང་ཨེ་ནི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་ཁས་མ་བླངས་མཁན། ཆོས་ཁས་མི་ལེན་མཁན་མི་གཅིག་ཡིན་ནའི། དེ་འདྲའི་གི་ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་ཟེར་ཡ་དེ་གི་བསམ་བློ་ཅིག་འཁོར་ཡོང་དུས། ཁོ་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་གི་ཏན་ཏན་ཡོང་ས་རེད། དེ་འདྲ་ཡིན་དུས་ཆོས་མེད་མཁན་གྱི་མི་ཚོས་དེ་འདྲའི་གི་ཅིག་ཆོས་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་པ་བསམ་བློ་འདུག་བཏང་ཡོང་དུས་ཅིག་གི་ཨ་འཐས་ཀྱི་འཛིན་པ་རུ་ཁོ་ཤུགས་ཆུང་རུ་ཕྱིན་བྱས་ཆོས་དད་མེད་མཁན་ཚོ་ལ་ཕན་ཐོགས་ཡོང་ས་རེད། ཨེ་ནི། ཅིག་གི་ནང་པའི་ཆོས་མ་ཡིན་མཁན་ཅིག་ཆོས་ལུགས་གཞན་དག་བྱེད་མཁན་ཅིག་ཨེ་ནི་ཡི་གེ་དཀོན་མཆོག་ལ་ཡ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་ཡིད་ཆེས་དང་འདི་བྱས་ནས་འདི་དང་ཆབས་ཅིག་ཡང་ཅིག་གི་བསམ་པ་བཟང་པོ་བྱེད་ཡག་དང་ཨེ་ནི་ཆོས་ཐམས་ཅད་སྣང་བ་ལྟར་དུ་གྲུབ་མེད་པ་ཟེར་ཡག་འདི་ཏོག་ཙམ་བསམ་བློ་བཏང་ཐུབ་ཡག་ཅིག་ཕལ་ཆེར། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་པ་ཚོས་དེ་འདྲའི་གི་བསམ་བློ་ཅིག་ཏོག་ཙམ་བཏང་ཐུབ་ཡག་རེད། ཨེ་ནི་ད་རེས་ཁ་སང་ཆོས་དད་མེད་མཁན་མང་པོ་ཅིག་ཡོད་རེད། ད་དེ་ཡིན་དེ་ཨེ་ནི་ཁོ་དངོས་ཡོད་གནས་ཚུལ་གྱི་མི་ཅིག་ཡིན་ཕྱིན་ཆད་ལ་ཆུང་ཆུང་སྒང་ནས་སེམས་པ་བཟང་པོ་བྱེད་ཡག་ཅིག་འདུག་བྱུང་བ་ཡིན་ན་མི་ཚེ་སྐྱིད་པ་ཡོང་ཡག་དེ་གསལ་པོ་ཤར་འདུག་ག། འཛམ་བུ་གླིང་འདི་སྒང་ལ་མི་ཐེར་འབུམ་ཁ་ཤས་ཤིག་ཡོད་རེད། དེ་གི་དེ་ཚང་མ་ལོ་ཨེ་ནི་ཆུང་ཆུང་སྒང་ནས་བྱམས་བརྩེ་ཟེར་ཡག་དེ་གི་མ་ཡི་བྱམས་བརྩེ་ཡང་ང་ཚོ་འཚར་ལོངས་བྱས་འདུག་སེ་ཡོང་བ་རེད། དེ་འདྲ་ཡིན་དུས་སོ་སོའི་ཡང་མི་ཚེ་ལོངས་ཡོང་དུས་ཙང་ནས་བྱམས་བརྩེ་ག་ཚོད་ཐུབ་ཐུབ་ཀྱི་ཕར་སེམས་ལ་ཡ་བོད་ཀྱི་ཉར་ནས་ཅིག་མི་གྲགས་ཆེན་མཐོ་དམན་སུ་ལ་ཡིན་ནའི་ཅིག་གི་ཁོང་ཁྲོ་བྱེད་ཡག་དང་ཅིག་གི་ཐུབ་ཚོད་བྱེད་ཡག་དེ་འདྲ་མ་བྱེད་པར་ཚང་མ་ལོག་ལ་ཡ་སེམས་ཀྱི་གཏིང་ནས་དཔེ་བྱམས་བརྩེ་བྱས་ནས། ད་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཅིག་བདུན་བརྒྱད་ཅིག་ཡོད་པ་དེ་གྱད་དེ་གི་བྱམས་བརྩེའི་ཤུགས་ཅིག་ཆོས་དད་ཡོད་ནའི་རེད། ཆོས་དད་འདྲ་མི་འདྲ་ག་རེ་ཡིན་ནའི་འདི་ཁྱད་གང་མི་འདུག། བྱམས་བརྩེའི་བློ་ཆུང་ཆུང་སྒང་ལ་ཨ་མས་བྱམས་པོ་བྱས་བཞག་པའི་བྱམས་བརྩེ་འདི་ང་རང་ཚོ་འདུག་མུ་མཐུད་ནས་ཕར་དོ་སྣང་བྱས་ནས་ཟིན་ཐུབ་ན། ང་རང་ཚོ་སྐྱོན་ཆ་རུ་གཅིག་ཞན་ཆ་རུ་གཅིག་དེ་ཆུང་ཆུང་སྒང་ལ་ཨ་མའི་བརྩེ་བ་བྱས་ནས་ཡོད་བསྡད་པ་དེ་ཀོ་ས་དུད་འགྲོ་ཚོ་ལ་ཡིན་ནའི་ཕལ་ཆེར་ཡོད་རེད། ད་ག་རང་ང་རང་ཚོ་ཅིག་གི་སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་བྱས་ཡོང་དུས་ཙང་ནས་དེ་འདྲའི་གི་ཕྱི་ལོགས་ཀྱི་དངོས་པོ་རྐྱང་རྐྱང་ལ་དམིགས་བསྡད་པ་ཞིག་མ་གཏོགས་ནང་སེམས་རྒྱུད་འདུལ་ཡག་སྐོར་ལ་ཡ་ཨ་མས་བརྩེ་བ་བྱེད་བཞིན་པ་དེ་དེ་ག་ལེ་ག་ལེ་ཕར་བརྗེད་བྱས་འགྲོ་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ང་ཚོ་སློབ་སྦྱོང་གི་སྡེ་ཚན་ནང་ལོགས་ལ་ཡ་ཨེ་ནི་གཟུགས་སྐུའི་འཕྲོད་བསྟེན་གྱི་དང་འབྲེལ་ནས་སེམས་ཞི་བདེ། བྱམས་བརྩེ་ཡོད་ན་སེམས་ཀྱི་ཞི་བདེ་ཡོང་ཡ། དེ་བྱུང་ན་ཨེ་ནི་ལུས་པོའི་འཕྲོད་བསྟེན་ལ་ཕན་ཡག་ཡོད་བསྡད་པ། འོ་ད་དེ་འདྲ་ཅིག་གིས་ང་ཚོ་སློབ་ཚན་གྱི་ནང་ལོགས་ལ་དེ་འདྲའི་ཅིག་ཏོག་ཙམ་ཤུགས་སྣོན་རུ་སྤྲད་ཐུབ་ན། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཡོད་བསྡད་པ་འདི་གྱད་འདི་ཅིག་ཁོ་རང་སྐྱེས་པའི་ཁ་ཐུག་ལ་མ་ཡི་བྱམས་བརྩེས་བསྐྱངས་པ་རེད། ད་འདིའི་གཞུག་གུ་འདུག་པ་སྐྱེས་ནས་ཨེ་ནི་ང་ཚོ་ཤེས་ཡོན་སྦྱངས་པའི་ཁ་ཐུག་ལ་འདི་ལ་དོ་སྣང་མེད་པ་བྱས་ནས་གཡུག་མ་བཞག་པ་བྱས། དོ་སྣང་འདུག་སེ་མུ་མཐུད་ནས་བྱེད་ཐུབ་ན། དེ་རིང་ཁ་སང་སེ་ཁུ་ལར་ཁོན་སེབ་ཟེར་ཞིག་སླེབས་ཡོད་རེད། དཔེ་ཡག་པོ་འདུག་འདི། ཆོས་ཁས་བླངས་ནས་མ་བླངས་ནས་གང་ལྟར་མི་སེམས་པ་བཟང་པོ་བྱུང་ན་ཀུན་དང་གྲོགས་པོ་ཆགས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁོ་ཕ་གིའི་ཕན་ཐོགས་སྒྲུབ་མཁན་ཅིག་གིས་ཨ་ནི་མི་ཚོས་དགའ་པོ་བྱེད་ས་ཆགས་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གིས་ཆོས་ཀྱི་སྙིང་པོ་ཨ་ནི་སེམས་པ་བཟང་པོ་བྱེད་ཡ་དེ་ད་ང་ཚོ་ཚང་མ་ལོག་གིས་དགོངས་པ་བཅངས། འོ་ད་སེམས་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཡ་ཅིག་ད་ནང་པའི་ཁྱད་ཆོས་ཀྱི་བཟོ་འདྲ་ཅིག་ད་ནང་པའི་སྒོས་ཆོས་ཀྱི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་དེ་ཡང་དེ་རིང་ཁ་སང་ཚན་རིག་པ་དང་དེ་འདྲའི་གི་ཐོག་ནས་དེའི་ཐོག་ལ་དོ་སྣང་བྱེད་མཁན་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་སེམས་ཁམས་རིག་པའི་སྒང་ནས་སེམས་བཟང་པོ་བྱེད་ཡ་དེ་དང་ཨ་ནི་དངོས་པོ་རྣམས་སྣང་བ་ལྟར་དུ་གྲུབ་མེད་པ་ཨ་ནི་ཕར་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་ཡ་དེ་འདུག་བསམ་བློ་འཁོར་ཐུབ་ཡ་ཅིག་གིས་ད་འོ་ཅིག་ཆོས་ཁས་བླངས་ནའི་རེད། ཁས་མ་བླངས་ནའི་རེད། གང་ལྟར་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་སེམས་པ་བཟང་པོ་བྱེད་ཡ་དང་། ཕྱི་ནང་གི་སྣང་ཚུལ་ཤར་ཡོང་དུས་ཙམ་ནས་དེ་ལ་ཨ་འཐས་ཀྱི་འཛིན་པ་མ་ཡོང་ཡ་ཅིག་བྱེད་ཡ་དེ་ང་ཚོ་ཆོས་དད་མེད་མཁན་ཚོ་ལ་ཕན་ཐོགས་ཡོང་ཡ་རེད་ཤག་འོ་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱའི་སྙིང་པོ་ཆགས་བསྡད་ཡོད་རེད། ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ངས་ཉམས་ལེན་བྱེད་ཡ་གཙོ་བོ་དེ་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ངས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་རེད། ཕན་ཐོགས་ངེས་ཅན་འདུག་ད་དེ་འདྲ་ཡིན་དུས་ཆོས་གྲོགས་ཚོ་ལ་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་སེམས་པ་བཟང་པོ་བྱེད་ཡ་དེ་དང་ཨེ་ནི་སྣང་བ་ལྟར་དུ་གྲུབ་མེད་པ་ཁོ་རྐྱེན་ཚོགས་པའི་སྟེང་ནས་གྲུབ་པ་མ་གཏོགས་ཁོ་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་ངོ་བོ་ཉིད་ཀྱིས་གྲུབ་པ་མེད་བསྡད་པ་དེ་འདུག་བསམ་བློ་འཁོར་ཐུབ་ན་ཨེ་ནི་སེམས་ལ་ཆགས་སྡང་སྐྱེ་ཡ་དེ་ཉུང་རུ་འགྲོ་ཡ། སེམས་ལྷོད་ཤིག་ཤིག་ཆགས་ཡ་གི་ཕན་ཐོགས་ཏན་ཏན་འདུག་འོ་ད་འདི་ཁྱེད་རང་ཚོ་ཆོས་གྲོགས་ཚང་མ་ལོག་ལ་ཞུ་སྙིང་འདོད་སོང་། ད་དེ་རིང་ཡང་ད་སྒྲོལ་མ། ག་རེ་ད། ཨོ་དབུ་མ་འཇུག་པའི་འཇུག་པ་རང་འགྲེལ་གྱི་ད་ཁ་སང་ད་ཀློག་བཞག་པ་དེ་གི་འཕྲོ་དེ་ཡི་དེ་ག་ས་ཐུག་ཚར་ཚར་ཞིག་ད་ཐུག་སྟོན་གྱི་ཡིན་ད། ད་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པའི་ཕ་རོལ་ཏུ་ཕྱིན་པ་རྣམས་པས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པར་བསྟན་པའི་སྒོ་ནས་སེམས་བསྐྱེད་པ་བཞི་པའི་དབང་དུ་བྱས་ཏེ་བཤད་པ། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ། བརྩོན་འགྲུས་གང་དུ་འབར་བར་གྱུར་པ་ཡི། ས་དེ་ཞི་བ་འོད་ནི་འཕྲོའོ། ད་ས་དང་པོ་གཉིས་པ་གསུམ་པ་དེ་ཁ་སང་བཤད་ཟིན་པ་དེ་བྱས་ཀློག་ཟིན་པ་རེད། ད་དེ་ནས་མར་ས་བཞི་པ་འོད་འཕྲོ་བ་ཟེར་ཡག་གི་དགེ་བའི་ལས་ལ་སྤྲོ་བ་དང་མི་ལྡན་པ་ལ་ནི་རྣམ་པ་ཐམས་ཅད་དུ་སྦྱིན་པ་ལ་སོགས་པ་དག་ལ་འཇུག་པ་མེད་པས་ཡོན་ཏན་ཐམས་ཅད་འབྱུང་བ་མི་སྲིད་ལ། སྔར་ཉེ་བར་བཀོད་པའི་ཡོན་ཏན་བསགས་པ་སྤྲོས་པ་དང་ལྡན་པ་ལ་ནི་ཐོབ་པ་དང་མ་ཐོབ་པ་འཕེལ་བ་དང་ཐོབ་པ་སྲིད་པས། ཐོབ་པ་དང་མ་ཐོབ་པ་འཕེལ་བ་དང་ཐོབ་པ་སྲིད་པས་ཡོན་ཏན་ཡིན་ནོ་ཅོག་གི་རྒྱུ་ནི་བརྩོན་འགྲུས་ཉིད་ཡིན་ནོ། ད་འབད་རྩོལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག། ཚོགས་གཉིས་ཀྱི་རྒྱུ་ཉིད་དུ་ནི་གོང་དུ་བཤད་ཟིན་ཏོ། བརྩོན་འགྲུས་དེ་རང་གི་ཡོན་ཏན་ཡོངས་སུ་དག་པའི་སྒོ་ནས་ས་གང་ཞིག་ཏུ་ལྷག་པར་འབར་བ་འཆང་བ་དེ་ནི་བྱང་ཆུབ་སེམས་དཔའི་ས་བཞི་པ་འོད་འཕྲོ་བ་ཞེས་བྱ་བ་ཡིན་ནོ། ཡང་ཅིའི་ཕྱིར་འོད་འཕྲོ་བ་ཞེས་བརྗོད་ཅེ་ན། མིང་འཇུག་པའི་རྒྱུ་མཚན་བསྟན་པའི་ཕྱིར། དེ་ནི་བདེ་གཤེགས་སྲས་ལ་རྫོགས་པ་ཡི། བྱང་ཆུབ་མཆོག་ལྷག་དགོངས་པ་ལས་སྐྱེས་པའི། སྣང་བ་བཟང་གི་འོད་བས་ལྷག་བྱུང་ཞེས། ཞེས་བྱ་བ་སྨོས་ཏེ། སྔ་མོ་ང་འདི་དབུ་མ་འཇུག་པ་སྐྱོར་བ་བྱས་འདི་བྱེད་དུས། འདི་གླིང་རིན་པོ་ཆེ་གིས་བཞད་མོ་བྱེད་ཀྱི་རེད། དབུ་མ་བོར་བ། ཟེར་ས་ག་ཟེར་ས་ག་ཟངས་ཀྱི་དབུའི་སོར་གཅིག་གི་དབུ་སྐྲ་ཞྭ་མེད་པ་བྱས་དབུ་མ་བོར་བ་བྱས་ས་ག་བ་འདི་བཞད་མོ་བྱེད་ཀྱི་རེད། ཁྲི་བྱང་རིན་པོ་ཆེ་འདི་སྐུ་ཚེ་ནང་ཇི་བཞིན་གནང་གི་ཡོད་སྐྱབས་སུ་མཆི། སྣང་བ་ཟངས་ཀྱི་འོད་བས་ལྷག་བྱུང་ཞིང་། རང་དུ་ལྟ་བ་དང་བྲལ་ཡོངས་སུ་ཟད། ག་བ་ལས་སོ་ད། ཡང་། ཡང་དག་པའི་ལྟ་བ་དབེན་པ་ལ་གནས་པ། འདོད་ཆགས་དང་བྲལ་བ་ལ་གནས་པ་འདི་རེད་པས། འདོད་ཆགས་དང་བྲལ་བ་ལ་གནས་པ། བརྩོན་འགྲུས་བརྩམ་མོ། སེམས་རབ་ཏུ་འཛིན་ནོ། ཡང་དག་པར་རབ་ཏུ་འཇོག་གོ། ད་དེ་བ་ཅིག་སླེབས་བསྡད་ཡོད་རེད། འོ་དེའི་ཕྱིར་ཡང་དག་པའི་ཡེ་ཤེས་ཀྱི་མེའི་འོད་འབྱུང་བས་བྱང་ཆུབ་སེམས་དཔའི་ས་དེ་ལ་འོད་འཕྲོ་བ་ཞེས་བྱའོ། དེ་ལ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་ནི། ཆོས་37ནི་འདི་ལྟ་སྟེ། དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དད་སོགས་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན་དང་། འཕགས་པའི་ཡན་ལག་བརྒྱད་པ་ཞེས་བྱའོ། དེ་ལ་དྲན་པ་ཉེ་བར་བཞག་པ་བཞི་ནི། ཀྱེ་རྒྱལ་བའི་སྲས་དག་བྱང་ཆུབ་སེམས་དཔའི་ས་འོད་འཕྲོ་བ་ཅན་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་བརྟུན་པ་ཅན་དང་ཤེས་བཞིན་དང་དྲན་པ་དང་ལྡན་པར་གྱུར་ནས། འཇིག་རྟེན་ལ་བརྣབ་སེམས་དང་ཡིད་མི་བདེ་བ་ཉིད་རྣམ་པར་སྤངས་ཏེ། ནང་གི་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་སོ། བརྟུན་པ་ཅན་དང་ཤེས་བཞིན་དྲན་པ་དང་། ཤེས་བཞིན་དང་དྲན་པ་དང་ལྡན་པར་གྱུར་ནས། འཇིག་རྟེན་ན་བརྣབ་སེམས་དང་ཡིད་མི་བདེ་བ་ཉིད་རྣམ་པར་སྤངས་ཏེ། ཕྱི་ཡི་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་སོ། ནང་དང་ཕྱི་ཡི་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་སོ་ཞེས་བྱ་བ་ནི་སྔ་མ་བཞིན་དུ། དེ་བཞིན་དུ་བརྟུན་པ་ཅན་དང་ཤེས་བཞིན་དང་དྲན་པ་དང་ལྡན་པར་གྱུར་ནས། ནང་གི་ཚོར་བ་དང་ཕྱིའི་ཚོར་བ་དང་ནང་དང་ཕྱིའི་ཚོར་བ་རྣམས་དང་སྔ་མ་བཞིན་དུ་ནང་གི་སེམས་དང་ཕྱིའི་སེམས་དང་། ནང་དང་ཕྱིའི་སེམས་ལ་གནས་སོ་ཞེས་བྱ་བ་དང་། ནང་གི་ཆོས་རྣམས་དང་ཕྱིའི་ཆོས་རྣམས་དང་། ནང་དང་ཕྱིའི་ཆོས་རྣམས་ལ་གནས་སོ་ཞེས་བྱ་བ་རྒྱས་པར་གསུངས་པ་ལྟ་བུའོ། ཡང་དག་སྤོང་བ་བཞི་ནི་འདི་ལྟ་སྟེ། དེ་ལ་སྡིག་པ་མི་དགེ་བའི་ཆོས་མ་སྐྱེས་པ་རྣམས་མི་བགྱིད་པའི་ཕྱིར་འདུན་པ་བསྐྱེད་དོ། འབད་དོ། བརྩོན་འགྲུས་རྩོམ་མོ། སེམས་རབ་ཏུ་འཛིན་ཏོ། ཡང་དག་པར་རབ་ཏུ་འཇོག་གོ། སྡིག་པ་མི་དགེ་བའི་ཆོས་སྐྱེས་པ་རྣམས་སྤོང་བའི་ཕྱིར་ཞེས་བྱ་བ་ནི་སྔ་མ་བཞིན་ནོ། དགེ་བའི་ཆོས་མ་སྐྱེས་པ་རྣམས་བསྐྱེད་པའི་ཕྱིར་ཞེས་བྱ་བ་ནི་སྔ་མ་བཞིན་དུ། དགེ་བའི་ཆོས་སྐྱེས་པ་རྣམས་གནས་པ་དང་མི་ཉམས་པ་དང་རྒྱས་པར་འགྱུར་བ་དང་ཕྱི་བཞིན་འབྱུང་བ་དང་རབ་ཏུ་རྫོགས་པར་བྱ་བའི་ཕྱིར་འདུན་པ་བསྐྱེད་དོ། འབད་དོ་ཞེས་བྱ་བ་ནི་སྔ་མ་བཞིན་དུ། རྫུ་འཕྲུལ་གྱི་རྐང་པ་བཞི་ནི་འདི་ལྟ་སྟེ། འདུན་པའི་ཏིང་ངེ་འཛིན་སྤོང་བའི་འདུ་བྱེད་དང་ལྡན་པའི་རྫུ་འཕྲུལ་གྱི་རྐང་པ། དབེན་པ་ལ་གནས་པ། འདོད་ཆགས་དང་བྲལ་བ་ལ་གནས་པ། འགོག་པ་ལ་གནས་པ། རྣམ་པར་སྤོང་བས་ཡོངས་སུ་བསྒྱུར་བ་བསྒོམ་མོ། དེ་བཞིན་དུ་བརྩོན་འགྲུས་ཀྱི་ཏིང་ངེ་འཛིན་སྤོང་བའི་འདུ་བྱེད་དང་ལྡན་པའི་རྫུ་འཕྲུལ་གྱི་རྐང་པ་དང་། སེམས་ཀྱི་ཏིང་ངེ་འཛིན་སྤོང་བའི་འདུ་བྱེད་དང་ལྡན་པའི་རྫུ་འཕྲུལ་གྱི་རྐང་པ་དང་། སྤྱོད་པའི་ཏིང་ངེ་འཛིན་སྤོང་བའི་འདུ་བྱེད་དང་ལྡན་པའི་རྫུ་འཕྲུལ་གྱི་རྐང་པ་ཞེས་བྱ་བ་ཡང་སྔ་མ་བཞིན་ནོ། དབང་པོ་ལྔ་ནི་འདི་ལྟ་སྟེ། དད་པའི་དབང་པོ་དབེན་པ་ལ་གནས་པ་ཞེས་བྱ་བ་དང་། དེ་བཞིན་དུ་བརྩོན་འགྲུས་ཀྱི་དབང་པོ་དང་། དྲན་པའི་དབང་པོ་དང་། ཏིང་ངེ་འཛིན་གྱི་དབང་པོ་དང་། ཤེས་རབ་ཀྱི་དབང་པོ་དབེན་པ་ལ་གནས་པ་དང་། འདོད་ཆགས་དང་བྲལ་བ་ལ་གནས་པ་ཞེས་བྱ་བ་ལ་སོགས་པའོ། སྟོབས་ལྔ་ནི་དེ་དག་ཉིད། མི་མཐུན་པའི་ཕྱོགས་ཕམ་པར་བྱེད་པ་རྣམས་ཡིན་ཏེ་སྔ་མ་བཞིན་ནོ། བྱང་ཆུབ་ཀྱི་ཡན་ལག་བདུན་ནི་འདི་ལྟ་སྟེ། དེ་དྲན་པ་ཡང་དག་པ། དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་དབེན་པ་ལ་གནས་པ་ཞེས་བྱ་བ་ལ་སོགས་པ་སྟེ། དེ་བཞིན་དུ་ཆོས་རབ་ཏུ་རྣམ་པར་འབྱེད་པ་བྱང་ཆུབ་ཀྱི་ཡན་ལག་དང་། དེ་བཞིན་དུ་བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ཡན་ལག་ དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཤིན་ཏུ་སྦྱངས་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཏིང་ངེ་འཛིན་ཡང་དག་བྱང་ཆུབ་ཀྱི་ཡན་ལག་དང་། བཏང་སྙོམས་དང་ཡང་དག་བྱང་ཆུབ་ཀྱི་ཡན་ལག་དབེན་པ་ལ་གནས་པ་ཞེས་བྱ་བ་སྔ་མ་བཞིན་ནོ། འཕགས་པའི་ལམ་ཡན་ལག་བརྒྱད་པ་ནི་འདི་ལྟ་སྟེ། ཡང་དག་པའི་ལྟ་བ་དབེན་པ་ལ་གནས་པ། འདོད་ཆགས་དང་བྲལ་བ་ལ་གནས་པ། འགོག་པ་ལ་གནས་པ། རྣམ་པར་སྤོང་བས་ཡོངས་སུ་རྒྱུ་བ་བསྒོམ་མོ། ཡང་དག་པའི་རྟོག་པ་ཡང་སྔ་མ་བཞིན་དུ་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ཚོར་བ་དང་ཡང་དག་པའི་རྩོལ་བ་དང་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་དབེན་པ་ལ་གནས་པ་ཞེས་བྱ་བ་ཡང་སྔ་མ་བཞིན་ནོ། ས་འདི་ལ་བྱང་ཆུབ་ཀྱི་ཕྱོགས་བསྒོམ་པ་འབྱུང་བ་འབའ་ཞིག་ཏུ་མ་ཟད་ཀྱི། རང་དུ་ལྟ་བ་དང་འདྲེས་ཡོངས་སུ་ཟད། ས་འདིར་དེ་རང་དུ་ལྟ་བ་ཟད་པ་ཡང་འགྱུར་ཏེ། ཇི་སྐད་དུ། ཀྱེ་རྒྱལ་བའི་སྲས་དག་བྱང་ཆུབ་སེམས་དཔའི་ས་འོད་འཕྲོ་བ་ཅན་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འཇིག་ཚོགས་ལ་ལྟ་བ་སྔོན་དུ་འགྲོ་བའི་བདག་དང་སེམས་ཅན་དང་སྲོག་དང་སྲོག་དང་། སྐྱེས་བུ་དང་གང་ཟག་དང་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་མངོན་པར་ཞེན་པས་ཀུན་ནས་བསླངས་པའི་ལྷག་པར་གཡོ་བ་དང་བྲལ་བ་རྣམས་དང་། རྣམ་པར་བརྟགས་པ་རྣམས་དང་རྣམ་པར་དཔྱད་པ་རྣམས་དང་བརྟན་པར་འཛིན་པ་རྣམས། བརྟན་པར་འཛིན་པ་རྣམས་དང་བདག་གིར་འཛིན་པ་རྣམས་དང་། ནོར་དུ་འཛིན་པ་རྣམས་དང་འཇིག་རྟེན་གྱི་གནས་རྣམས་གང་ཡིན་པ་དེ་དག་ཐམས་ཅད་དང་། དེ་དང་བྲལ་བ་ཡིན་ནོ་ཞེས་གསུངས་པ་ལྟ་བུའོ། དབུ་མ་ལ་འཇུག་པའི་བཤད་པ་ལས། འོད་འཕྲོ་བ་ཞེས་བྱ་བ་སེམས་བསྐྱེད་པ་བཞི་པའོ། ད་དེ་བཞག་ཆོག་མ་འགྲོ། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་མི་དུས་ཚོད་ཀྱི་ཆ་ནས་དུས་སྙིགས་མ་ཟེར་གྱི་ཡོད་རེད་དེ། ང་རང་ཚོ་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོའི་དུས་ཚོད་ཅིག་རེད་འདུག་ག། བྱས་ཙང་ཨེ་ནི་ད་ནང་བཞིན་ཚང་མས་ཨེ་ནི་ཅིག་ཆོས་མེད་ན་ཡང་སེམས་པ་བཟང་པོ་བྱེད་ཡ། ཆོས་ཡོད་ན་རང་རང་གི་ཨེ་ནི་ཆོས་ཚུལ་ད་ཆོས་ལུགས་ནས་གསུངས་བཞག་པའི་གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་ཡ། ད་མི་ལ་ཕན་བཏགས་ཡ། ད་འདི་གི་འདི་ང་ཚོ་ཚང་མས་ད་བྱེད་དགོས་ཡ་རེད། ད་ང་རང་ཚོ་ད་སྔ་མོ་ཡིན་ནའི་ཡོང་གི་ཡོད་རེད། ད་རེས་ཁ་སང་ཡིན་ནའི་ཅིག་གི་ཆོས་ཀྱི་འཐེན་འཁྱེར་བྱས་ནས་བྱེད་ཡ་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད། ང་རང་ཚོ་རྩོད་པ་རྒྱག་ཡ་རྒྱུ་མཚན་མང་པོ་ཡོད་རེད། དེ་གི་དེ་ཕར་བཞག་ནས་ཆོས་ལུགས་འདྲ་མི་འདྲ་རྩོད་པ་རྒྱག་ཡ་དེ་འདྲ་དེ་ཞེ་པོ་ཅིག་སེམས་སྐྱོ་པོ་རེད་ཤག། དཔེར་ན་ང་རང་ཆ་བཞག་ན་ནང་པ་ཡིན། ཡེ་ཤུའི་ལྷ་ཁང་ལ་འགྲོ་གི་ཡོད། ཁ་ཆེའི་ལྷ་ཁང་ལ་འགྲོ་གི་ཡོད། ཅིག་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་བོད་ཀྱི་གུས་པ་བྱས། ཡ་ཨེ་ནི་ཅིག་ཆོས་ཚང་མས་ཨེ་ནི་གཞན་ལ་ཕན་བཏགས་དགོས་རེད། སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཞིག་ཆོས་ཚང་མས་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་ལ་དད་གུས་བྱེད་ཡ་གལ་ཆེན་པོ་འདུག། ང་རང་ཚོ་ཆོས་ལྟ་གྲུབ་ཀྱི་ཐོག་ནས་ཕྲན་བུ་ཕྲན་བུ་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཐེན་འཁྱེར་བྱས་ནས་ངའི་ཆོས་དང་ཁོང་ཚོའི་ཆོས་ཟེར་ལབ་ན་ཕན་ཐོགས་ཁྱོན་ནས་མེད་པ་ཅིག་རེད་ཤག། ཆོས་ལུགས་ཚང་མ་ལ་མཐུན་པོ་བྱེད་ཡ་དཔེ་གལ་ཆེན་པོ་རེད། ད་གཞུག་དེ་ད་སེམས་བསྐྱེད་བསྡུས་བསྡུས་ཅིག་བཏོན་ན་བསམ་དྲན་བྱུང་། ད་དེ་ལ་ཡང་ཨེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཟེར་མཁན་དེ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ཡ། དེ་ང་རང་ཚོ་དབང་གི་ཆོ་ག་དེ་ཚོ་མང་པོའི་ནང་ལ་ཡོད་རེད། ཨེ་ནི་དེ་དམིགས་བསལ་དབང་དང་མ་འབྲེལ་རེད། ཟུར་དུ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ངས་ནམ་རྒྱུན་བྱེད་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཨེ་ནི་དེ་ང་རང་ཚོ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ཡིན་ད། ད་སྔོན་ལ་ད་གིན་བཤད་མ་ཐག་པ་ནང་བཞིན་གྱི་སེམས་པ་བཟང་པོ་ཅིག་བྱས་པ་ཡིན་ན་སོ་སོ་སེམས་སྐྱིད་པ། ལུས་བདེ་བ། གྲོགས་པོ་མང་པོ་ཆགས་ཐུབ་ཡ། འཛམ་བུ་གླིང་འདི་སྒང་ལ་མི་མང་པོ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་སེམས་པ་བཟང་པོ་བྱེད་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད། རང་དོན་ཆ་བཞག་ནས་སེམས་པ་བཟང་པོ་བྱས་ན་ རང་དོན་ཡོང་ཡག་ཐབས་ཡག་ཤོས་དེ་རེད་ཤག་རང་དོན་བསམ་བློ་བཏང་ནས་སེམས་ལ་ཅིག་དཔེ་ང་རྒྱལ་དང་ཕྲག་དོག་བྱས་བསྡད་པ་ཡིན་ན་རང་དོན་འགྲུབ་ཡག་ཡོད་མ་རེད། གང་ལྟར་ག་ཚོད་ཐུབ་ཐུབ་ཀྱིས་སེམས་བསྐྱེད་བཟང་པོ་ཅིག་གིས་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་ཁ་ཤས་ཤིག་ཡོད་པ་ཚང་མ་ལོག་ལ་ཡ་དཔེ་གཉེན་དུ་བལྟས་ནས་སེམས་པ་བཟང་པོ་བྱས། ཐ་ན་དཔེ་སྲོག་ཆགས་ཚང་མ་ལོག་ལ་ཡ་སེམས་པ་བཟང་པོ་བྱེད་ཡ། ཕན་སེམས་བྱེད་ཡ། གནོད་པའི་བསམ་བློ་མ་བྱེད་ཡ་ཅིག་གིས། འོ་ད་འདི་བྱེད་ཀྱི་ཡིན་ན། དཔེར་ན། ཞེས་བྱ་དང་བྱིའུ་ཚོ་གྲས་ཀྱིས་སེམས་པ་བཟང་པོ་བྱས་ནས་འདུག་བསྡད་པ་ཡིན་ན་དགའ་པོ་ཞེ་པོ་ཅིག་འདུག་བ། སྔས་མ་གང་ལྟར་ཨོ་སི་ཀྲི་ཡ་ཡིན་པ་ཡོད་དུ་བ་ཅིག་གིས་སྤྱི་པའི་གླིང་ག་ཅིག་ལ་ཡ་ཨེ་ནི། བྱ་བྱིའུ་མང་པོ་ཅིག་མི་ལ་ཞེད་སྣང་མེད་པ་བྱས། ཨེ་ནི་མིའི་སྒང་ལ་འཁོར་ཡོང་གི་འདུག་བ། ཨེ་ནི་སོ་སོའི་ལག་པའི་ནང་ལོགས་ལ་ཡ་ཅིག་ཨེ་ནི་འབྲུ་རིགས་དེ་འདྲ་འདུག་སེ་ཉར་བྱས་བསྡད་ན་བྱ་དེ་ཚོ་ཚུར་ཡོང་ནས་ལག་པའི་སྒང་ལ་མར་བབས། ཁོ་ཚོ་དེ་ལག་པའི་ནང་ནས་ཅིག་ཨེ་ནི་འབྲུ་རིགས་དེ་འདྲ་ཟས་བྱས་དགའ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་དངོས་གནས་སེམས་པ་བཟང་པོ་དང་ཅིག་ཀུན་ལ་ཡ་བརྩེ་སེམས་ཡོད་ན་བྱ་བྱིའུ་ཚུན་ཆད་ཀྱིས་དགའ་པོ་ཞིག་འདུག་བ། དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་རང་ཚོའི་མི་ཅིག་སོ་སོ་ཅིག་མོས་པ་ཡོང་ཡག་དང་སེམས་ཐག་ཉེ་པོ་ཡོང་ཡག་ལ་རྒྱུ་འབྲས་ཅིག་ཨེ་ནི་སྐྱག་རྫུན་བཤད་བྱས་ནས་ཕན་ཐོགས་ཤག་ཁག་པོ་རེད། སེམས་པ་བཟང་པོ་བྱེད་དང་། འོ་ད་སྲོག་ཆགས་བྱ་བྱིའུ་ཚུན་ཆད་ལ་དགའ་པོ་བྱེད་ཡག་ཅིག་ཡོང་གི་ཡོད་རེད། འདི་གལ་ཆེན་པོ་རེད་ཤག་ཡང་ད་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་དངོས་གནས་ད་ཅིག་སོ་སོ་མི་ལུས་ཅིག་ཐོབ་བསྡད་ཡག་རེད། འཛམ་བུ་གླིང་འདི་སྒང་གི་མི་ཨེ་ནི་ཐེར་འབུམ་ཁ་ཤས་ཤིག་ཡོད་བསྡད་པ་འདི་གི་དེ་ང་ཚོ་མཉམ་དུ་ལ་བསྡད་ནས་གཅིག་གིས་གཅིག་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་གཅིག་གིས་གཅིག་ལ་ཡར་རོགས་བྱས། གཅིག་གིས་གཅིག་ལ་ཕན་བཏགས། སེམས་པ་བཟང་པོ་བྱེད་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད་འདུག་བ། དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་དེ་སེམས་ཀྱི་ནང་ནས་ཕན་ཚུན་ཅིག་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་ཡོད་རེད། ཨ་ནི་རང་ཤུགས་ཀྱིས་གོ་མཚོན་མེད་པ་བྱེད་ཡ། ཨ་ནི་དམག་འཁྲུག་མེད་པ་ཡ་མ་ཡོང་ཡ་དེ་འདྲ་ཅིག་ང་ཚོ་སེམས་པ་བཟང་པོ་ཅིག་བྱེད་ཀྱི་ཡིན་ན་ཡོང་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གིས་འཛམ་གླིང་ཞི་བདེ་དེ་འཛམ་གླིང་ཞི་བདེ་ཟེར་ནས་ཟེར་བསྡད་ཡ་དེ་ཅིག་ཁྲིམས་ཀྱི་ཐོག་ནས་ཞི་བདེ་ཟེར་ནས་བཟོ་ཐུབ་ཡ་གང་ཡང་ཡོད་མ་རེད། ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡ་སེམས་པ་བཟང་པོ་བྱས། མི་ལ་ཡ་ཁོང་ཁྲོ་བྱེད་ཡ། བརྣག་སེམས་གནོད་སེམས་བཅང་ཡ་དེ་ཡིད་མེད་པ་བྱས་ན་ཁོ་ཞི་བདེ་ཡོང་གི་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་ཞི་བདེ་ཡོད་བསྡད་པ་ཅིག་ཡོང་བ་ལ་ཨེ་ནི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་གི་དཔེ་ཆུང་ཆུང་སྒང་ནས་མ་ཡི་བརྩེ་བས་བསྐྱངས་བསྡད་པའི་ད་དེའི་ཤུལ་དེ་ང་ཚོ་འདུག་མུ་མཐུད་ནས་བསྐྱངས་ནས་ད་མི་ཚེ་འདི་བྱམས་བརྩེ་ལྡན་པ་ཞིག་བྱེད་ཐུབ་ན་འཛམ་གླིང་ཞི་བདེ་ངོ་ཐོག་ཡོང་གི་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ད་གང་ལྟར་ཅིག་གཅིག་གིས་གཅིག་ང་ཚོ་ངོ་ཤེས་པ་ཚང་མ་ལོག་ལ་ཡ་སེམས་པ་བཟང་པོ་བྱས། ཅིག་ཀུན་ལ་ཕན་སེམས་བྱེད་ཡ། བརྩེ་བ་བྱེད་ཡ། འོ་ད་འདི་དཔེ་གལ་ཆེན་པོ་རེད་ད་བྱས་ནས་བསླབ་བྱ་བྱེད་ཡ། ད་གང་ལྟར་ཅིག་ལག་ལེན་ངོ་མའི་ཐོག་ནས་བོད་ཀྱི་མི་ལ་ཡ་བོད་ཀྱི་བསྟན་ཐུབ་ཡ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སེམས་ཀྱི་ནང་ལོགས་ལ་ཡ་བྱམས་བརྩེ་ཟེར་ཡ་དེ་ཡོད་པ་ཡིན་ན། ཁོ་གདོང་གི་རྣམ་འགྱུར་དེ་འཛུམ་ཤིག་ཤིག་བྱས་ནས་བསྡད་ཐུབ་ཡ་ཅིག་ཕལ་ཆེར་འདུག་ག་རེད་དང་། སེམས་ཀྱི་ནང་ལོགས་ལ་ང་རྒྱལ་དང་ཕྲག་དོག་ཟེར་བསྡད་པ་ཡིན་ན། ཅིག་མིག་ལྟ་སྟངས་ཚུན་ཆད་ལོག་དེ་ཅིག་ཏོག་ཙམ་མ་བདེ་རུ་ཅིག་ཁོ་ཡོང་བསྡད་ཡ་རེད། ས་དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་ཞི་བདེ་ཅིག་དགོས་ན། སེམས་ཀྱི་ཞི་བདེ་བཟོ་དགོས་རེད། སེམས་ཀྱི་ཞི་བདེའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཐུབ་ཡ་ཅིག་གི་ ས་ད་ཨ་ད་དེ་ང་རང་ཚོ་ད་རེས་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་ད་ཆོས་དངོས་སུ་ད་ལག་ལེན་ག་ད་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་བཅོམ་ལྡན་འདས་ཀྱིས་སེམས་པ་བཟང་པོ་བྱེད་ཡག་ཟེར་མཁན་དེ་ད་བདེ་སྐྱིད་ཀྱི་རྩ་བ་ཡིན་དུས་ཙང་ནས་ད་ང་རང་གི་ངོས་ནས་ད་གང་ལྟར་མི་ཚེ་གང་པོ་སེམས་པ་བཟང་པོ་ཅིག་གི་ཐོག་ནས་འདུག་ང་ཚོ་སྐྱེས་པའི་ཁ་ཐུག་ལ་ཨ་མའི་བྱམས་བརྩེས་བསྐྱངས་པ་རེད། ད་ཤི་བའི་ཁ་ཐུག་ལ་བྱམས་བརྩེ་ལྡན་པའི་མིས་འདུག་བསྐོར་བསྡད་པ་ཅིག་གིས་དེ་འདྲའི་ཅིག་གི་ཞི་བདེའི་ངང་ནས་འདུག་སེ་འགྲོ་བསྡད་ཡག་ཅིག་གི་ད་ཆོས་སྐད་ཆ་གང་ཡང་མི་འདུག་གང་ལྟར་དེ་འདྲའི་ཅིག་གི་ད་མི་ཚེ་སྐྱེལ་ཡག་ཅིག་གི་ཡིན་ན་ཨེ་ནི་ཁོ་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ཨེ་ནི་ད་གིན་ཞུས་པ་ནང་བཞིན་རེད། བྱ་བྱིའུ་ཚུན་ཆད་ལོག་གི་དགའ་པོ་བྱེད་ཡག་ཅིག་གི་ཡོང་བསྡད་ཀྱི་འདུག་ག་ད་འདུག་སེ་ཡིན་ས་དེ་འདྲ་ཡིན་དུས་ད་རེས་ང་རང་ཚོ་མི་ལུས་ཐོབ་བཞག་པ་ད་འདི་གི་ཨེ་ནི་སེམས་པ་བཟང་པོ་བྱེད་ཡག་དེ་འདྲའི་ཅིག་གི་ད་གོ་སྐབས་བྱས་པ་ཡིན་དུས་ད་ངས་ད་ཅིག་གི་མི་ཚེ་ལྷག་མ་དེ་སེམས་པ་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཏོག་ཙམ་སྒོམ་ཤོག་ཨ། ཁྱེད་རང་ཚོ་ཅིག་བསམ་བློ་ཞིག་གཏོང་དང་། ད་མི་ཚེ་ལྷག་མ་དེ་ཕན་སེམས་དང་སྙིང་རྗེའི་བློ་དེ་འདྲའི་ཅིག་གི་ད་ངང་ནས་མི་ཚེ་འགྲོ་བསྡད་ཡག་ཅིག་གི་ད་དེ་ང་རང་ཚོའི་སྲོག་འཚོ་བའི་ཅིག་གི་བོད་ཀྱི་དགོས་དོན་རབ་པོ་སྙིང་པོ་འདི་སེམས་པ་བཟང་པོ་བྱས་ཀུན་དང་མཛའ་བ་དེ་འདྲའི་ཅིག་གི་ཐོག་ནས་བྱེད་ཀྱི་ཡིན་ན་ཨ་ནི་ཚེ་ཕྱི་མ་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཞིག་ཡོང་ཐུབ་ཡ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཚང་མ་ལོག་གི་ད་དུས་ད་རེས་ནས་བཟུང་བ་ཅིག་གིས་སུ་ལ་ཡིན་ནའི་གནག་སེམས་གནོད་སེམས་མ་བཅངས་པ། ཀུན་ལ་ཕན་སེམས་ཡག་པོ་ཞིག་སྐྱེས་བསམ་པ་ཅིག་གིས་སོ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 འི་སེམས་ནང་ལོགས་ལ་དམ་བཅའ་རུ་བཞག་བྱས་བསམ་བློ་བཏང་ཤོག་ཨ། ཁྱུག་ཅིག་སྒོམ་ཤོག་ཨ། ད་དེ་ལྟ་བུའི་ཅིག་གཞན་ཕན་བྱང་ཆུབ་ཀྱི་སེམས་འདི་ཨེ་ནི་རང་གི་སྙིང་ག་ལ་ཡ་ཟླ་བའི་དཀྱིལ་འཁོར་གྱི་བཟོ་འདྲ་འོད་དཀར་པོ་སྒོར་སྒོར་ཞིག་ལ་གྱུར་སོང་བསམ་པ་བྱས། ད་དེ་ནས་རང་ཟེར་ཡ་ཁོ་ག་པར་འདུག་ག་ང་ཟེར་ཡ་དེ་མགོ་ལ་འདུག་ག་ཅིག་སྙིང་ལ་འདུག་ག་ག་པར་འདུག་ག་འདུག་བསམ་བློ་བཏང་ན་རྙེད་ཡ་ཁྱོན་ནས་མི་འདུག་ག་མེད་པ་ཡི་མ་རེད་པ། ཁོ་ང་ཅིག་ཡོད་ནི་ང་ཡི་ལུས་ང་ཡི་སེམས་ཟེར་གྱི་ཡོད་རེད། ཡིན་ནའི་ང་ག་པར་འདུག་ཟེར་ལབ་ན་མཛུབ་བཙུགས་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཅིག་བརྟེན་ནས་བཏགས་པ་ཅིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་མེད་བསྡད་པ་གསལ་པོ་ཞིག་རེད། སྙིང་རྗེ་བྱ་བྱིའུ་དེ་ཚོའི་གྲས་ང་ང་ང་ཟེར་ཡག་གི་བློ་དེ་ཡོད་རེད། ད་ང་རང་ཚོ་མི་ལ་ཡང་རྣམ་དཔྱོད་ཡོད་པ་ཡིན་དུས་ཙང་ནས་ད་ང་ཟེར་དེ་ག་པར་འདུག་འདུག་བསམ་བློ་བཏང་ན་རྙེད་ཡ་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཟེར་ནས་ཁོ་ཕ་གི་ཅིག་ཆོས་ཉམས་ལེན་བྱེད་མཁན་ཅིག་གང་ལྟར་གཞན་ལ་ཕན་བདེ་སྒྲུབ་མཁན་གྱི་ང་ཅིག་ཡོད་པ་རེད། གང་ཟག་ཅིག་ཡོད་པ་རེད། དེ་འདྲའི་གི་ང་དེ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གསལ་པོ་ཞིག་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས་ང་ཟེར་ནས་ལབ་བསྡད་ཡ་ཅིག་གིས་ཁོ་བློ་ལ་ཡ་ང་ཟེར་ནས་དཔེ་ལིང་ལིང་རེ་བློ་ལ་ཤར་བསྡད་ཡ་དེ་གཏན་ནས་མི་འདུག་བསམ་པ་ཅིག་གིས་ང་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་གི་ང་ཞིག་མ་གཏོགས་མེད་བསྡད་པ་ཅིག་བསམ་བློ་བཏང་། ད་ང་ཟེར་ལབ་ནས་དཔེ་ཕ་གི་ཅིག་མཛུབ་གུ་བཙུགས་ས་རུ་དཔེ་རྡོག་རྡོག་རུ་ཅིག་ཕ་གི་ཡོད་བསྡད་པ་དེ་གཏན་ནས་མི་འདུག་བསམ་པ་ཅིག་གིས་བསམ་བློ་བཏང་ནས་ཏོག་ཙམ་ཅིག་མཉམ་པོར་བཞག་ཤོག་ཨ། ང་ཟེར་ཡ་དེ་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་རང་དབང་བ་ཕུང་པོ་ལ་དབང་བསྒྱུར་མཁན་གྱི་ང་དེ་འདྲ་ཅིག་མི་འདུག་བསམ་པ་ཅིག་གིས་ཏོག་ཙམ་སྒོམ་ཤོག་ཨ། འོ་ད་དེ་ལྟར་ཨེ་ནི་ཅིག་གཞན་ཕན་བྱང་ཆུབ་ཀྱི་སེམས་དང་། བྱང་ཆུབ་ཀྱི་སེམས་དེ་འོད་དཀར་པོ་སྒོར་སྒོར་ཞིག་ལ་བསམ་བློ་བཏང་། ཨེ་ནི་ང་བཏགས་དོན་བཙལ་ནས་ང་མི་འདུག་བསམ་ནས་དྲན་བསྡད་མཁན་གྱི་བློ་དེ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལ་ཡང་གྱུར་ནས། ཨེ་ནི་རང་ཡོད་སའི་གནས་དེ་ལ་ཡང་ཨེ་ནི་འོད་དཀར་པོ་སྒོར་སྒོར་ཞིག་གི་སྒང་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་འདུག་སེ་ཡར་ལངས་ཐབས་སུ་ཡོད་བསྡད་པ་ཅིག་གིས་ཟླ་བ་རྡོ་རྗེའི་སེམས་འདི་འདྲ་ཞིག་ཕར་སྐྱེས། ད་དེ་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡ་ཟེར་དེ་འདྲ་ཞིག་རེད། ང་རའི་ངོས་ནས་ཆ་བཞག་ན་ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡོད། གལ་ཆེན་པོ་བརྩིས་བྱས། ལྷ་ཡི་རྣལ་འབྱོར་གཞན་དག་ཡང་མང་པོ་སྟོན་གྱི་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་བསམ་བློ་བཏང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་བསམ་བློ་བཏང་དེ་གཙོ་བོ་བྱེད་ཀྱི་ཡོད་ས། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་དེ་ད་ང་རང་ཚོ་ཆོས་གྲོགས་ཚང་མ་ལོ་ལྷན་རྒྱས་བྱས་ནས་ཡོད་ས་དེ་ལ་ང་ཚོ་མི་ཙམ་མ་ཡིན་པའི་ལྷ་དང་ལྷ་མིན་མི་ཐམས་ཅད་མི་འམ་ཅི་ལ་སོགས་པ་ད་གང་ལྟར་དེ་འདྲའི་མང་པོ་ཡོད་རེད། འབྱུང་པོ་མི་མ་ཡིན་མང་པོ་འབྱུང་གི་ཡོད་རེད། དེ་ཡིན་དུས་ཚང་མ་ལོ་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། ས་དེ་ཡིན་དུས་ཚང་མ་ལོ་ད་བརྣག་སེམས་གནོད་སེམས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་གིས་ཨེ་ནི་མ་སྐྱིད་པ་ཡོང་བསྡད་ཡ་ཅིག་དེ་འདྲ་ཡིན་དུས་གཅིག་གི་ལྷ་ཀླུ་རྒྱལ་པོ་བཙན་གནོད་སྦྱིན་ཟེར་དེ་ཡིན་དུས་ཚང་མ་ལོག་གི་གང་ལྟར་སེམས་ཞི་བ། གཞན་ལ་གཅེས་པའི་བློ་དེ་ཨ་ནི་ཚང་མའི་སེམས་ལ་ཡ་བསྟེན་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད་ཤག་བྱས་ཙང་ད་ལྟ་དེ་ང་རང་ཚོ་དངོས་སུ་མཐོང་བསྡད་ཡ་གི་མིའི་གྲོགས་པོ་དེ་བྱས། ཨ་ནི་དངོས་སུ་མ་མཐོང་ཡ་གི་ཅིག་མི་མ་ཡིན་གྱི་རིགས་སྣ་ཚོགས་ཡོད་བསྡད་པ་དེ་ཚང་མ་ལོ་ཨ་ནི་ད་གང་ལྟར་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་མ་སྐྱིད་པ་ཡོང་བསྡད་ཡ། ང་ཟེར་ནས་རང་དབང་བ་གཅིག་གི་ཏོ་བསམ་བློ་འཁོར་བསྡད་ཡ་དེ་གིས་ཨེ་ནི་མ་སྐྱིད་པ་ཡོང་བསྡད་ཡ་དེ་ཤེས་པ་བྱས་ནས་ད་ཟླ་བ་རྡོ་རྗེའི་སེམས་ཡག་པོ་ཅིག་སྐྱེས། ད་དེ་ལ་ཡ་ཏོག་ཙམ་ཨེ་ནི་སེམས་སྒོམ་ཤོག་ཨ། ས་ང་ཟེར་དེ་ག་བ་ཏོག་ཙམ་ལབ་ན་དེ་ཁྱོན་ནས་མཛུབ་བཙུགས་ཡ་ཁྱོན་ནས་མི་འདུག་བ། གསལ་པོ་ཞིག་རེད་བ། ས་དེ་འདྲ་ཡིན་དུས་ས་ནས་ང་མེད་པ་ཡིན་མ་རེད་བ། ད་ཡོད་ནི་ཡོད་རེད། མཛུབ་བཙུགས་ས་མེད་པ་བྱེད་དུས་ས་ནས་ད་བརྟེན་ནས་བཏགས་པ་ཟེར་དེ་ཆགས་ཡོང་གི་འདུག་བ། ད་དེའི་ཐོག་ནས་ཨེ་ནི་བྱང་ཆུབ་ཀྱི་སེམས་ཟླ་བའི་དཀྱིལ་འཁོར་འོད་སྒོར་སྒོར་བསམ་བློ་བཏང་བསྡད་པ་དེའི་སྒང་ལ་ཨེ་ནི་ང་ངོ་བོ་ཉིད་ཀྱིས་གྲུབ་པ་མི་འདུག་བསམ་པ་ཅིག་གི་སེམས་ཐག་ཆོད་བསྡད་པའི་བློ་དེ་གིས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལ་ཡང་སྐྱེས་ནས་ད་ཟླ་བ་རྡོ་རྗེ་སེམས་བསྐྱེད་པ་ཟེར་དེ་ཟེར་གྱི་རེད། ཡ། འདི་ངས་ཡ་དཔེ་ཆའི་ནང་ལ་བཤད་བཞག་པ་འདི་མ་གཅིག་ག་སོག་རེད་མ། བློ་ལ་ཟིན་བྱས་ལབ་པ་མ་རེད། ང་རང་སྒོམ་གྱི་ཡོད་ད། ཉིན་ལྟར་རེ་བཞིན་ཞོགས་ཀས་ཡར་ལངས་པ་ད་ག་དེ་ནི་ཞེ་པོ་ཅིག་སྒོམ་གྱི་ཡོད། ཁོ་གང་ལྟར་སེམས་ཀྱི་ནང་ལོགས་ལ་ཞི་བདེ་སླེབས་ཡ་ཅིག་དང་། སེམས་དཀྲུག་མཁན་གྱི་ཉོན་མོངས་ཟེར་ཡ་དེ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཡ་ཅིག་ད་ང་རའི་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཀྱི་ཡོད། ས་དེ་འདྲ་ཡིན་དུས་ཆོས་གྲོགས་ཚོས་འོ་ད་ཟླ་བ་རྡོ་རྗེ་སེམས་ཟེར་ཡ་དེ་ཡག་པོ་ཅིག་ད་ཉིན་རེ་བཞིན་དུ་བསམ་བློ་བཏང་ནས་སྒོམ་ཤོག་ཨ། ད་ཨ་མདའ་དེའི་འཕྲལ་དུ་བྱང་ཆུབ་ཀྱི་སེམས་འོད་དཀར་པོ་སྒོར་སྒོར་ཞིག་ཏུ་བསམ་བློ་བཏང་། དེའི་སྒང་ལ་ཡང་ང་མི་འདུག་བསམ་པའི་བློ་དེ་ད་ང་མེད་པའི་སྐད་ཆ་མ་རེད། བརྟེན་ནས་བཏགས་པ་ཟེར་ཏེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མི་འདུག་བསམ་པ་ཅིག་གིས་དེ་འདྲའི་གི་ད་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་དེ་ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལ་འདུག་བསམ་བློ་བཏང་། ད་དེ་ཟླ་བ་རྡོ་རྗེ་སེམས་བསྐྱེད་ས་དེ་རེད། འོ་ཡ། དེ་ངས་ཡི་ཉིན་ལྟར་གྱི་བསམ་བློ་བཏང་དགོས་རེད་ལ། བསམ་བློ་བཏང་པ་གཞི་བཞག་གིས་གང་ལྟར་གདོང་གི་རྣམ་འགྱུར་ཚུན་ཆད་ཅིག་འཛུམ་ཤིག་ཤིག་ཅིག་སྡོད་ཡ་ཞིག་མ་གཏོགས་ཁྲོས་བསྡད་པའི་བཟོ་འདྲ་ཅིག་གི་དཔེ་ལྟ་སོ་སོ་ང་རྒྱལ་བྱེད་བསྡད་དེ་འདྲའི་ཧ་ལམ་རྣམ་འགྱུར་ཕལ་ཆེར་ཡོད་མ་རེད། དེའི་དུས་ཁོ་བསམ་བློ་བཏང་ནས། ཉིན་རེ་བཞིན་དུ་ཉམས་ལེན་དེ་འདྲ་ཞིག་བྱས་ཡིན་དུས་ཙང་ནས་ཁོའི་རྣམ་འགྱུར་འདི་རང་བཞིན་གྱིས་འདུག་ཐོན་ཡོང་མཁན་ཅིག་གིས། བྱས་ཙང་དེ་ཆོས་གྲོགས་ཚང་མ་ལོག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ད་ཉམས་ལེན་དཔེ་གཙོ་བོ་གནང་བྱས་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ད་བྱས་ན་གྲུབ་པ་རེད། ད་ག་ཡིན། ཨ་ལས་དྲི་བ་དྲིས་ལན། ཡ། དྲི་བ་དྲིས་ལན། Question. His Holiness, good morning. Yeah, my question is, how can we reconcile the view of emptiness and appearance of tragedy and conflicts? ག་ཚོད་དྲི་བ་ག་རེ། དྲི་བ་འཆར་གཞི་མི་འདུག་དེ་འདྲ། དྲི་བ་དྲིས་ལན་འཆར་གཞི་མི་འདུག་འཆར་གཞི་མི་འདུག་གས། ཨོ། ད་དུས་རྒྱུན་ལྡན་ནས་དཔྱད་སྒོམ་ཟེར་ཡ་དེ་གི་འདུག་བསམ་བློ་བཏང་ཡིན་ན་དྲི་བ་མང་པོ་སླེབས་ཡོང་གི་རེད་བ། བྱས་ཙང་ཀ་སོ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 ་ད་སེམས་ནང་ལོགས་ལ་དྲི་བ་བཀོད་ནས་ཨ་ནི་དེ་གི་ལན་དེ་གི་དེ་ཅིག་ཁོང་ཁྲོ་དང་དེ་འདྲའི་གི་དྲི་བ་སླེབས་ཡ་དེ་ལ་བྱང་ཆུབ་སེམས་རེད། ཨ་ནི་ཅིག་སེམས་ཏོག་ཙམ་ཅིག་ཨ་འཐས་ཀྱི་འཛིན་པ་སྐྱེ་ཡ་དེ་ལ་སྟོང་ཉིད་ཀྱི་བསམ་བློ་བཏང་ཡ་དེ་གི་ཕན་གྱི་ཡོད་རེད། ཨ་ནི། གང་ལྟར་ད་དཔྱད་སྒོམ་དང་འཇོག་སྒོམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག་འཇོག་སྒོམ་བྱས་ནས་འདུག་དཔྱད་པ་མ་བྱས་པ་བྱས་ནས་འདུག་བསྡད་པ་ཡིན་ན་མ་གཞི་ཡག་པོ་རེད་དེ། ཡིན་ནའི་ཅིག་ཉོན་མོངས་ལ་ཁ་གཏད་བཅག་ཡ་དང་རང་གཅེས་འཛིན་ལ་ཁ་གཏད་བཅག་ཡ་དེ་འདུག་དཔེ་རྩེ་གཅིག་པའི་ཞི་གནས་སྒོམ་པ་ལྟ་བུ་ཅིག་གིས་ཕན་ཐོགས་ཁག་པོ་རེད། གང་ལྟར་ཅིག་གི་དཔྱད་སྒོམ་གྱི་ཐོག་ནས་འདུག་བསམ་བློ་བཏང་ན་ཨ་ནི། རང་གཅེས་འཛིན་གྱི་སྐྱོན་དེ་ཡིད་དུ་མཐོང་བྱས་ཡོང་དུས་ཙང་ནས་གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེར་ཤུགས་ཆེར་འགྲོ་བསྡད་ཡ་ཅིག་དང་། ཆོས་ཐམས་ཅད་སྣང་བ་ལྟར་དུ་གྲུབ་མེད་པ་ཅིག་མཐོང་ཡོང་དུས་ཙང་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་ཤེས་ཡོང་ཡ་ཅིག་ཙང་ད་དུས་རྒྱུན་ལྡན་ནས་ཨ་ནི་སོ་སོ་དཔྱད་སྒོམ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དཔྱད་པ་བྱས་ནས་སེམས་ནང་ལོགས་ལ་ཡ་ཅིག་ངེས་པ་ག་ལ་གང་འཚམ་ཞིག་རྙེད་ཡོང་དུས་ཙང་ནས་ཨ་ནི་དེའི་སྒང་ལ་སེམས་རྩེ་གཅིག་ཏུ་ཕར་འཇོག་བསྡད་ཡ་ཅིག་གཞན་དཔྱད་པ་གང་མ་བྱས་པ་བྱས་ནས་འདུག་བསྡད་བསྡད་ན་དེ་སེམས་ཀྱི་ཉོན་མོངས་ལ་ཡ་ཅིག་ཤུགས་ཆུང་རུ་གཏོང་ཡ་དང་བྱང་ཆུབ་ཀྱི་སེམས་ཤུགས་ཆེ་རུ་གཏོང་ཡ་ཞེ་དྲག་ཡོང་ཡ་ཡོད་མ་རེད། དཔྱད་སྒོམ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རྒྱན་དྲུག་མཆོག་གཉིས་ཀྱི་དཔེ་ཆ་དེ་ཡིན་དེ་དཔྱད་སྒོམ་ཞེ་དྲག་རེད་འདུག་ག་དཔྱད་པ་བྱས་ནས། མཁན་ཆེན་ཞི་བ་འཚོས་བོད་ལ་ཡ་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་གཞུང་དེ་ཡིན་དེ་གཙོ་བོར་གྱུར་པའི་གཞུང་དེ་དེ་བོད་ཡིག་ལ་ཚུར་བསྒྱུར་བྱས། ཅིག་གང་ལྟར་མཁས་པའི་དབང་པོ་ཚོས་མཛད་པའི་གཞུང་འདི་ཡིན་དེ་བོད་ཡིག་ལ་ཚུར་བསྒྱུར་ཡག་ལ་དོ་ཁུར་ཆེན་པོ་གནང་འདུག་ག་བྱས་ཙང་གང་དེ་ཡིན་དེ་འཇོག་སྒོམ་རྐྱང་རྐྱང་ཡིན་ན་དགོས་ཡག་གི་མི་འདུག་ག་དཔྱད་སྒོམ་བྱས་ནས་བསམ་བློ་བཏང་ཡིན་དུས་ཙང་ནས་འོ་ད་མཁན་ཆེན་ཞི་བ་འཚོས་ཐུགས་ཁུར་ཆེན་པོ་བཞེས་ནས་ཨ་ནི་བཀའ་འགྱུར་བསྟན་འགྱུར་དེ་རེད་འདུག་ཟེར་བྱུང་བ་རེད། བྱས་ཙང་ང་རང་ཚོ་ཚང་མ་ལོག་གིས་ཨ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་འདུག་སེམས་ལ་ཡར་རྒྱས་འགྲོ་ཡ་ཅིག་དང་བསྟན་པའི་ཞབས་འདེགས་འགྲོ་ཡ་ཅིག་གི་འདུག་དགོངས་པ་བཞེས་ཤོག་ཨ། གཞན་དག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ས་གཞི་བོད་ཀྱི་ལྗོངས་ཤིང་མེ་ཏོག་གྲ་མ་རི་ར་གླིང་བཞི་ནི་དེ་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་ སྤྱོད་པར་ཤོག། Idaṃ guru ratnamaṇḍalakaṃ nivedayāmi. Om Vajrayogini, to the assembly of the most kind teachers, both present and past, the miraculous dance of the body, speech, and mind of innumerable Buddhas manifesting in accord with aspirants' spiritual capacities, the wish-granting jewel, the source of all virtues and goodness. To you we offer our prayers with fervent devotion that Tenzin Gyatso, protector of the land of snow, live for 100 eons. Shower on him your blessings so that his aspirations are fulfilled without hindrance. To the assembly of all meditational deities, manifesting as countless mandalas and divinities, the magical clouds of immaculate transcendental wisdom. རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ཟླ་དཀར། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝཱ་ར་བཏབ་པ་ཐམས་ཅད་ཀྱིས། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། སྐྱེས་མཆོག་ཕྱག་ན་པདྨོ་ཞབས་བརྟན་གསོལ། འདི་ནི་སྔོན་སངས་རྒྱས་ཀྱང་བརྩོན་པས་འདུད། འགྲོ་རྣམས་ཕྱག་གི་ཡི་གེ་གཉིས་མཛད། རྡོ་རྗེ་ཐམས་ཅད་རྡོ་རྗེ་ལྟ་བུ་སྟེ། ས་བཅུ་ཆེན་པོ་ཞབས་བརྟན་གསོལ། བྱང་ཆུབ་ལམ་གྱི་རིམ་པའི་ངོ་བོ་ཀུན། གསང་བ་གསུམ་དབྱེར་མེད་འདྲེན་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་གཉིས་པ་ཞབས་བརྟན་གསོལ། འཆད་རྩོད་རྩོམ་ཆགས་ཐོགས་མི་མངའ་ཞིང་། སྤོབས་པས་བདེ་ཆེན་རྒྱལ་པོ་ཡོངས་སུ་སྒྲུབ། སོ་སོ་མཆོག་ལྡན་མ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་གསོལ། བློ་བཟང་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་ལྗོངས་ཀྱི་རྒྱན། གང་གི་ཐུགས་ཀྱི་གླང་པོ་ལེགས་པར་འགེངས། འཇིགས་བྲལ་སྨྲ་བའི་སེང་ཞབས་བརྟན་གསོལ། མནོ་བསམ་སྒྱུ་རྩལ་གསང་སྔགས་ལམ་གྱི་འབྲས། དབང་བཞིའི་རྣལ་འབྱོར་ཟབ་མོ་འགྲོ་བཞིན། སྐུ་བཞིའི་ཡེ་ཤེས་མངོན་སུམ་བརྙེས་མཛད་པའི། ཁྱབ་བདག་རྡོ་རྗེ་འཆང་དབང་དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས། ཡེ་ཤེས་གཉིས་མེད་གཟི་བྱིན་མི་བཟད་པ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། རྒྱུད་སྡེ་རྒྱ་མཚོ་གསང་བ་ཀུན་གྱི་མཛོད། སྨིན་གྲོལ་གབ་པ་རྣམ་བཞིའི་རྒྱུད་ཟབ། སྐལ་བཟང་གདུལ་བྱའི་མགྲིན་བཟང་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན། འཁོར་འདས་ཆོས་ཀུན་རྟེན་འབྲེལ་རོལ་པར་ཤར། གཞལ་ཡས་མདུན་ནས་སྐྱེ་མེད་རང་ཞལ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། སྟོན་མཁས་ཀླུ་ཡི་དབང་པོ་ཞབས་བརྟན་གསོལ། ཕྱི་ནང་གཞི་རྫོགས་དབྱེར་མེད་དུས་འཁོར་ལོ། ལེགས་པར་སྟོན་ལྡན་རིགས་འདྲའི་པདྨ། སྤུ་གྲིའི་ལྗོངས་སུ་དགྱེས་པའི་ཞལ་སོ་སོའི། དང་པོ་སངས་རྒྱས་ངོ་བོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེའི་ཀློང་། སྐྱེ་འགག་མེད་པར་ལྷུན་གྱིས་རྫོགས་པ། བྱར་མེད་རང་རོལ་འབྲས་བུའི་སྐལ་བཟང་མྱུར། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་གསོལ། མདོར་ན་ཐུབ་བསྟན་ཡོངས་རྫོགས་སྦྱིན་བདག་རྗེ། མ་དྲོས་ཕྱག་གི་མགྲིན་ལ་ངེས་པར། བསྟན་དང་འགྲོ་བ་ཀུན་གྱི་སྐྱབས་ཆེན་པོ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། སྲིད་པ་གསུམ་གྱི་སྤྱི་བོའི་གཙུག་ནོར་གྱི། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། གུས་ཤིང་དད་ཀྱིས་ལན་བརྒྱར་བསྟོད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། ལྷ་མིན་བདུད་སྡེ་ཚར་གཅོད་ལྷ་ཡི་ལྷ། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་རྒྱལ། ལྟས་ངན་བཟློག་པའི་བྲག་རི་འཇོམས་མཛད་པ། རྗེ་བཙུན་ཧེ་རུ་ཀ་དཔལ་ཞབས་བརྟན་གསོལ། ས་དང་ལྷུན་པོ་ཉི་ཟླ་གནས་བརྒྱད་པ། ས་གསུམ་ཞིང་དུ་འགྱུར་བ་མེད་པ། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་དང་། རྡོ་རྗེའི་ཁྲི་ལ་བཞུགས་ཤིང་བརྟན་བཞུགས། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བ་འདེབས། གེགས་མེད་འགྲུབ་བྱིན་གྱིས་བརླབ་ཏུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། འབྲལ་མེད་ ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གོ་འཕང་མྱུར་འགྲུབ་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ། བསྐུལ་བས་རྣལ་འབྱོར་གཟུགས་ཅན་གཟུགས་མེད་འདི། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་མཐུ་ལས་མཛད་གྱུར་ཅིག། Hi everyone. So right now, please rise. So we need your help to move towards the back of the hall, and please bring along all your items first. Okay, and we, okay, okay. So we'll take photos. So if we can have the Sangha first. Please, all the Sangha. All the monks, please. All the Sangha.